སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་པ་10ནས་17བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་ཚེས་པ་12ཆད་དང་ལྷག་མེད། བོད་ཚེས་13དང་14། 15། 16བཅས་ཚེས་ཆ་བཟང་བ་བཞི་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11པའི་ཚེས་པ་13དང་སྤྱི་ཟླ་དང་པོའི་ཚེས་11རེས་གཟའ་སྤེན་པ་སྔ་དྲོ་ཆུ་ཚོད་6དང་སྐར་མ་36ནས་ཚེས་ཆ་བཟང་བ་འདུག་དེ་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་མེ་ཏོག་སྐྱེ་ཤིང་འཛུགས་པ། བང་མཛོད་འཛིན་པ། ཡུལ་མཁར་མིང་འདོགས་པ། ཁྱི་གསོ་བ། ས་བོན་འདེབས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ཉིན་དེར་གཡང་ས་ཡག་ཡིན་པས་གཡང་འགུགས་ཆགས་པ་དང་ནོར་སྒྲུབ་པ་བཅས་ལ་བཟང་བ་འདུག་རེས་གཟའ་སྤེན་པ་ནི་ལོ་རྟགས་སྟག་ཡོས་དང་གླང་བཅས་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་བྱི་ཕག་གཉིས་ལ་ཅུང་ཞན་པ་འདུག་འོན་ཀྱང་ཉིན་དེར་ས་བདག་སྲིན་པོ་ཕྱི་དྲོ་ཆུ་ཚོད་5པ་ནས་ལྷོ་ནས་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་ལས་དོན་འགོ་བརྩམ་མི་རུང་། གལ་སྲིད་གནང་དགོས་ཁེལ་ཚེ་སྲིན་པོ་གི་གྲིབ་བཅོས་སུ་པགས་ཀྱི་ར་མགོ་ནག་པོ་ཞིག་བཟོས་པ་དང་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་སྲིན་པོ་རྒྱུ་བའི་ཕྱོགས་དེར་འཕྱར་བས་ན་དེས་ངན་པ་སེལ་བར་བྱེད་ཀྱི་ཡོད། དེ་བཞིན་ཚེས་གོང་ནང་ལ་བུ་ཡུག་གནམ་སྒོ་ཁེལ་བས་བྱིས་པར་སྟོན་མོ་དང་ཕྲུ་གུ་མ་ཆགས་ཐོག་མའི་ཁྱིམ་ནས་སྒོ་འདོན་མི་རུང་བ་ཡིན། བོད་ཟླ་11པའི་ཚེས་པ་14དང་སྤྱི་ཟླ་དང་པོའི་ཚེས་12་རེས་གཟའ་ཉི་མ་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་རླུང་འཕྲད་པས་དར་ཚད་ཤིན་ཏུ་བཟང་བ་འདུག་དེ་བཞིན་ལྷ་གསོལ་བྱ་བ་དང་མི་ཆེན་མཇལ་བ། ཕྱག་འཚལ་བ། རབ་ཏུ་བྱུང་བ། སྦྱིན་སྲེག་དང་སྨན་སྦྱོར་བྱ་བ། རྒྱལ་པོར་བསྐོའམ་དཔོན་པོར་བསྐོ་བཞག་གནང་བ། ཐབ་ཀ་བཅའ་བ། རྟ་ཕྱུགས་བཏུལ་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་བ་འདུག་རེས་གཟའ་ཉི་མ་ནི་ཀླུ་རྟ་འབྲུག་གི་བླ་གཟའ་ཁེལ་བས་ལམ་འགྲོ་ཆེ་བ་ཡོད། ཉིན་དེར་ཀླུ་ཐེབས་ཡང་ཁེལ་བས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་བཅས་ལ་བཟང་བ་འདུག་བོད་ཚེས་14ནི་དམག་གི་གནམ་སྒོ་ཡིན་པས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་གི་ལས་དོན་འགོ་བརྩམ་མི་རུང་། གཞན་ཡང་བོད་ཚེས་14ཉིན་ལ་དམིགས་བསལ་ཐུགས་སྣང་དགོས་རྒྱུ་ལ་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཆ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་གནང་དགོས། བོད་ཟླ་11པའི་ཚེས་པ་15དང་སྤྱི་ཟླ་དང་པོའི་ཚེས་13་རེས་གཟའ་ཟླ་བ་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ཆུ་གཉིས་ནང་འབྲེལ་བདུད་རྩིའི་སྦྱོར་ཞེས་གསུངས་པ་བཞིན་ཚེས་ཆ་བཟང་བ་འདུག་ཉིན་དེར་དཀྱིལ་འཁོར་བྲི་བ་དང་རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་འབབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། ཚོང་ལས་གསར་འཛུགས་བྱ་བ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་འདེབས་པ། ཁྲུས་དང་སྐྲ་སེན་བྲེག་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་ཁྱི་དང་ལུག་གཉིས་ལ་ལམ་འགྲོ་ཆེ་བ་ཡོད། དེ་བཞིན་ཐུགས་སྣང་དགོས་རྒྱུ་ལ་ཉིན་དེར་ཚེས་ཀྱི་ས་བདག་དཀྱིལ་སྒང་ཁེལ་ཡོད་པས་ལས་དོན་གལ་ཆེའི་རིགས་འགོ་མ་བརྩམས་གོང་གཏོ་བཅོས་དེ་ངེས་པར་དུ་གནང་དགོས། ས་བདག་དཀྱིལ་སྒང་གི་གྲིབ་བཅོས་སུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། ར་ཡི་སྤུའམ་སྐུད་པས་དཀྲིས་ཏེ་ཤར་ལྷོ་ཕྱོགས་སུ་འཛུགས་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། ཉིན་དེ་ཡི་དམིགས་བསལ་སྤང་བྱ་ནི་གཉེན་ཚན་ལ་སྟོན་མོ་དང་ཀླུ་བསང་ཀླུ་མཆོད་རིགས་མི་རུང་བས་འཛེམ་ན་དགེ་བ་འདུག་བོད་ཟླ་11པའི་ཚེས་པ་16དང་སྤྱི་ཟླ་དང་པོའི་ཚེས་14་རེས་གཟའ་མིག་དམར་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་བ་འདུག་དེར་ཉིན་རིམ་གྲོ་དང་ལྷ་གསོལ་བྱ་བ་དང་མདོས་ཟོར་འཕེན་པ། དྲག་པོའི་ཧོམ་དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། རྟ་རྒྱུག་པ། མཁར་ལས་འགོ་འཛུགས་པ། ཡུལ་འཛིན་པ། ཆུ་རགས་རྒྱག་པ་བཅས་ལ་བཟང་བ་འདུག་ཉིན་དེར་གསོ་སྦྱོང་ཡང་ཡིན་པས་དགེ་བ་གསོ་ཞིང་སྡིག་པ་སྦྱོང་ན་དགེ་ཕན་ཆེ་བ་ཡོད། ཁྱད་པར་དུ་ལོ་རྟགས་རྟ་སྦྲུལ་དང་བྱི་ཕག་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་དེ་ཉིན་མཁར་གྱི་གནམ་སྒོ་ཁེལ་བས་མཁར་ལས་དང་ཁྱིམ་སྤོ་སོགས་བྱ་མི་རུང་། ཟླ་བ་འདིའི་ཟླ་ནག་ཡང་ཡིན་པས་གཏོ་བཅོས་སུ། དར་རམ་རས་དཀར་པོ་ཁ་ཚ་མ་ཉམས་པ་ཞིག་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་ནས་པགས་ཀྱི་ལུག་མགོ་ཞིག་བཟོས་ཏེ། དེའི་སྟེང་འབྱུང་བ་ལྔ་ཡི་ཚོན་སྐུད་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཉེས་པ་སེལ་བར་བྱེད་ཀྱི་ཡོད། བདུན་ཕྲག་འདིའི་ནང་ལ་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།